ངས་དེ་རིང་འདིར་དམིགས་བསལ་ཞུ་འདོད་པ་ནི་ཐུགས་ཀྱི་དམ་བཅའ་དང་བྱམས་བརྩེའི་སྐོར་ཡིན། བྱམས་བརྩེ་དང་སྙིང་རྗེ་ནི་ཆོས་ལུགས་ཀྱི་སྐད་ཆ་ཞིག་མ་རེད་ལ། གནོད་མེད་ཀྱི་བློ་སྤོབས་ཤིག་དེ་བས་ཀྱང་མ་ཡིན་པར་ང་ཚོ་གསལ་བོར་ཤེས་དགོས། རང་ཉིད་ལ་བྱམས་བརྩེའི་ནུས་པ་མེད་ན་གཞན་ལ་བྱམས་བརྩེ་འཛུམ་མདངས་ཀྱིས་སྐྱེལ་རྒྱུ་ནི་ལས་སླ་མོ་ཞིག་མ་རེད། དེ་ཡང་རྒྱལ་བ་རིན་པོ་ཆེའི་གསུང་ལས། རང་ཉིད་ལ་བརྩེ་བ་ནུས་པ་མེད་ན། གཞན་ཕྱོགས་ལ་སྡུག་ཁུར་གྱི་བློ་ཞིག་སྐྱེས་པའི་ཞི་བདེ་མེད་ཅེས་གསུངས་པའི་ཁོང་གི་ཞི་བདེའི་ལམ་སྟོན་དང་སྙིང་རྗེའི་བསླབ་བྱ། བྱམས་པའི་བརྩེ་བ་སོགས་བློ་སྟོབས་རྒྱ་ཆེན་པོ་དེར་འཛམ་གླིང་གི་མི་མང་པོར་སྐུལ་ལྕག་ཆེན་པོ་ཞིག་བཏང་ཡོད། དང་པོ། དཔེར་ན། གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་དང་པོ་ཟེར་བ་འགྲོ་བ་མིའི་རྒྱུད་ཀྱི་བྱམས་བརྩེ་དང་བཟང་སྤྱོད་གོང་མཐོར་གཏོང་བ་ཞིག་རེད། དེང་སྐབས་བྱམས་བརྩེ་དང་བཟང་སྤྱོད་ལམ་དུ་ཆོས་ལུགས་དང་འབྲེལ་དགོས་པར་བསམ་བཞིན་ཡོད་པས། དེང་དུས་ཀྱི་ཤེས་ཡོན་པའི་བྱམས་བརྩེ་དང་བཟང་སྤྱོད་ཚུགས་མ་ཐུབ་པར་མི་རིགས་ཀྱི་བྱམས་བརྩེ་དང་བཟང་སྤྱོད་ལ་ཉམས་ཉེས་ཆེན་པོ་བྱུང་ཡོད། དེར་བརྟེན། གོང་ས་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་བྱམས་བརྩེ་དང་བཟང་སྤྱོད་གསུངས་ན། བྱམས་བརྩེ་དང་བཟང་སྤྱོད་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་ཧུར་བརྩོན་གནང་བཞིན་ཡོད་ལ། ཁོང་གི་ཐུགས་སྨོན་དེ་ད་ལྟ་མངོན་འགྱུར་ལྟ་བུ་ཞིག་ཆགས་ཡོད་པ་ང་ཚོ་ཚང་མ་ལ་མིག་མཐོང་ལག་ཟིན་ཡིན། གཉིས་པ། ཐུགས་ཀྱི་དམ་བཅའ་གཉིས་པ་མཚོན་ན་ཡང་ཆོས་ལུགས་ཀྱི་ཐུགས་འགན་ཆེ་བའི་བདེ་སྟོང་སོགས་ཁོང་གིས་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པར་མཇལ་འཕྲད་གནང་ནས་གསུངས་པར། གཞན་ཕན་སྐྱོང་ལས་ཆོས་ལུགས་ཆེན་པོ་ཚང་མ་བརྩེ་བ་དང་སྙིང་རྗེ། དཀྱེལ་ཡངས་དང་བཟོད་པ། འཆར་གཞི་དང་རེ་འདུན་བཅས་ཀྱི་བསླབ་བྱ་ཞིག་མཚུངས་སོ་གནང་ཞིང་། ཆོས་ལུགས་ཚང་མས་བློའི་རིན་ཐང་དེ་དག་སྤྱི་ཚོགས་སུ་གལ་ཆེན་དུ་འཛིན། ང་ལ་ཁ་ཆེའི་གྲོགས་པོ་དང་ཡེ་ཤུའི་གྲོགས་པོའང་ཡོད་ཅེས་གསུངས། ཁོང་གིས། རྟག་པར་སྙིང་རྗེ་ནི་ང་ཚོའི་རྒྱུད་ལ་ལུས་ཀྱིས་གྲུབ་པའི་ཡོན་ཏན་ཞིག་ཡིན་ལ། འདི་ནི་ནང་པ་སངས་རྒྱས་པ་ཁོ་ནར་ལྟོས་པའི་ཆོས་ལུགས་ཀྱི་གནད་དོན་ཞིག་མ་ཡིན་པར། འགྲོ་བ་མི་རིགས་ལ་རང་བཞིན་དུ་ཡོད་པའི་བྱམས་པ་དང་སྙིང་རྗེ་ནི་མི་ཚང་མས་སྐྱེ་དགོས་པའི་བསམ་གྱི་ཡོན་ཏན་གལ་ཆེན་པོ་ཞིག་ཡིན་པའི་བཀའ་སློབ་ལམ་སྟོན་ཡང་ཡང་གནང་ཡོད། བདེ་སྐྱིད་ཀྱི་བསྟན་བཅོས་ལས། སྙིང་རྗེའི་ཕན་ཡོན་དང་འདི་ལྟར་རྣམ་འགྱུར་ཚུལ་དུ་བྱས་ནས་མི་ཞིག་ལ་སློབ་གསོ་སྤྲོད་རྒྱུ་ནི་བྱང་སེམས་དང་སྙིང་རྗེའི་སེམས་ཁམས་ཤིག་སྐྱེ་བའི་ཐབས་ལམ་ནུས་པ་ཅན་ཞིག་ཞེས་གསུངས་སོ། གསུམ་པ། ཐུགས་ཀྱི་དམ་བཅའ་གསུམ་པའི་སྐབས་སུའང་གོང་ས་མཆོག་གིས་ང་རང་བོད་མི་ཞིག་ཡིན་པ་དང་ཏཱ་ལའི་བླ་མས་མཚོན་ནས་ཡོད་པ། ལྷག་པར་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ཀྱིས་ཡིད་ཆེས་བློ་གཏད་ཆེན་པོས་གནང་བཞིན་ཡོད་པའི་ཆ་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་ཡུལ་སྲོལ་གོམས་གཤིས། ཁོར་ཡུག་སྲུང་སྐྱོབ། ལྷག་པར་དུ་གཞིས་ལུས་བོད་མི་ཚོ་མགྲིན་ཚབ་པ་གནང་ནས་འཛམ་གླིང་ཡོངས་ལ་ཆ་རྐྱེན་ཐུན་མོང་བྱས་ཏེ་འཁོད་བཞིན་པའི་བོད་མིའི་བདེ་དོན་ལྷུག་པོར་གསུངས། བཞི་པ། ཐུགས་ཀྱི་དམ་བཅའ་བཞི་པ་ནི་སྙིང་པོ་ནི་གོང་ས་མཆོག་གིས་ང་རང་རྒྱ་གར་གནའ་རབས་ཀྱི་རིག་གཞུང་གི་རྗེས་འཇུག་པ་རྣམས་ཆ་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཚད་མའི་རྣམ་གཞག་ལྟ་གྲུབ་ཀྱི་སྐོར། ཆོས་ལུགས་དང་མི་འབྲེལ་བའི་ཡ་རབས་བཟང་སྤྱོད་བཅས་ལ་ཐུགས་ཁུར་ཆེ་བཞེས་ཀྱིས་བྱམས་བརྩེ་དང་ལྡན་པའི་རྒྱལ་ཁབ་ཅིག་འཛུགས་སྐྲུན་ཐུབ་ན་སྙམ་ཞེས་གསུངས་ལྟར། འདི་ལྟ་བུ་ཁོང་གི་ཐུགས་ཀྱི་དམ་བཅའ་ནི་འཛམ་གླིང་མི་རིགས་ཡོངས་ལ་ཞི་བདེ་བསླབ་བྱ་སྤྲོད་པའི་ལས་འགན་ཞིག་ཡིན་ལ། ལྷག་པར་བོད་མི་མང་ཚོགས་འཕེལ་རྒྱས་སོགས་ཤིང་རྒྱལ་ཁབ་དང་མི་རིགས་ཡོངས། ཡ། ཨ་ནི་ད་ཐོག་མར་གྱི་ཆ་ལ་ཨ་ནི་སྦྱིན་པའི་ཆེད་དུ་ལོངས་སྤྱོད་མཁན་གྱི་སྦྱིན་པ་གནང་མཁན་ཆ་ཚང་ལ་ཨ་ནི་ཉིན་མོ་བདེ་ལེགས་ཞུ་ཡ་བྱེད་རོགས། ད་དེ་རིང་གི་ཉིན་མོ་དེ་ནམ་རྒྱུན་དང་མ་འདྲ་བ་ཧ་ཅང་གི་ཨ་ནི་སྐྱིད་པའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་གཙོ་བོ་གཙོ་ག་རེ་བྱས་ནས་རེད་ལ། ད་ང་རང་ཚོ་གི་ད་དངོས་གནས་དྲང་གནས་ཨ་ནི་ཁོག་པའི་གི་སྙིང་ལྟ་བའི་མིག་ལབ་ན་མི་འདུག་རོ། ད་རྩ་བའི་བླ་མ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ད་ཨ་ནི་དགུང་ལོ་90་ལ་ཕེབས་ཚར་རེད། ནས་ད་རིན་པོ་ཆེ་གི་དེ་རིང་ད་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་དེ་རིང་ད་དེ་ལ་ནས་མཛད་སྒོ་ཨ་ནི་ཡང་ན་ང་ཚོ་གི་ཨ་ནི་འབྲས་སྤུངས་བླ་སྤྱི་ནང་ལོགས་ལ་ཨ་ནི་མཛད་སྒོ་གནང་བཞག་ཡོད་རེད། ཨ་ནི་དེ་རིན་པོ་ཆེ་དེ་པ་ཡོང་ཐུགས་རྗེ་ཆེ། ངའི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ངའི་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། ཨོ་ཡ། ཡ་ཐུགས་རྗེ་ཆེ། རིན་པོ་ཆེ་ནི་སྐུའི་འཁྲུངས་སྐར་ཉིན་མོ་ལ་དེ་རིང་ང་ཚོ་མཛད་སྒོ་ལ་བཅར་ཡིན་པ། ཨོ་ཡ། སོང་ཙང་ད་རིན་པོ་ཆེ་ནི་དགུང་ལོ་90་ལ་ཕེབས་ཚར་རེད། ད་རིན་པོ་ཆེ་གི་དགོངས་པ་དགོངས་གཞི་གཙོ་བོ་དེ་ད་ནི་ད་ལྟའི་ཨ་ནི་རིན་པོ་ཆེ་115་བར་དུ་བཞུགས་ཡས་ཀྱི་རིན་པོ་ཆེ་རང་ཉིད་ཀྱི་སྒོ་ནས་དགོངས་པ་དགོངས་གཞི་གཙོ་བོ་དེ་དེ་འདྲ་ཡོད་རེད། ད་ང་རང་ཚོ་གི་ངོས་ནས་དམིགས་བསལ་གྱི་རིན་པོ་ཆེ་གི་ནི་ང་རང་ཚོ་ག་རེ་སྨོན་ལམ་ག་རེ་རྒྱག་དགོས་རེད་ལབ་འདུག་ད་ག་ཚོད་ནས་རིན་པོ་ཆེ་གི་ནི་150་བར་དུ་བཞུགས་ཡ། དེ་ལས་ལྷག་པའི་བཞུགས་ཡ། ང་རང་ཚོ་གི་ནི་དགོངས་པ་དགོངས་གཞི་དེ་འདྲ་ཅིག་སྨོན་ལམ་དེ་འདྲ་ཅིག་རྒྱག་དགོས་རེད་ཟེར་བ། དེ་ལས་ལྷག་པའི་རིན་པོ་ཆེ་རང་ཉིད་ཁོ་རང་གི་ཨ་ནི་དགུང་ལོ་115་བཞུགས་ཡས་ཀྱི་རིན་པོ་ཆེ་གི་ཨ་ནི་དགོངས་གཞི་ཡོད། དགོངས་པ་དགོངས་གཞི་ཡོད་རེད་རོ། སོང་ཙང་ང་ཚོ་དེ་ལས་ལྷག་པའི་150་50་ལས་ལྷག་པའི་བཞུགས་ཡས་ཀྱི་ང་རང་ཚོ་གི་དགོངས་པ་དགོངས་གཞི་སྒྲུབ་དགོས་རེད། དེ་རིང་ཉིན་མོ་དེ་ལ་རོ། སོང་ཙང་རིན་པོ་ཆེ་གི་སྐུ་དྲིན་རྗེས་དྲན། ད་ལྟའི་འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་ནང་པའི་ལྟ་གྲུབ་ཐོག་ལ་ཨ་ནི་ད་ཤིང་རྟ་སྲོལ་འབྱེད་ལབ་ནས་མི་འདུག་ཤིང་རྟ་སྲོལ་འབྱེད་ལབ་ནས་མི་འདུག་རོ། གཙོ་བོ་ཤིང་རྟ་སྲོལ་ཕྱེ་མཁན་གཙོ་བོ་དེ་ད་རིན་པོ་ཆེ་ཁོ་ན་ཆགས་བསྡད་ཡོད་རེད། དེ་ནས་ཤིང་སྲོལ་ཕྱེ་མཁན་དེ་ཕལ་ཆེར་ད་དཀའ་ལས་ཁག་པོ་རོ་བཅུག་སོང་ཙང་དེ་སོང་ཙང་ང་རང་ཚོ་གི་རིན་པོ་ཆེ་གི་ཨ་ནི་དགོངས་པ་དགོངས་གཞི་དེ་ཨ་ནི་ཤིན་ཏུ་འགྲུབ་ཡས་ཀྱི་ང་རང་ཚོ་གི་ཨ་ནི་སྨོན་ལམ་རྒྱ་ཆེན་པོ་དང་། ད་ལྟའི་ཨ་ནི་ད་གདན་ས་འདྲ་བོ་ཡོད་ན་དེ་ཚོ་ཨ་ནི་གདན་ས་ཆེན་མོ་གསུམ་ཡོད་རེད་རོ། ཨ་ནི་འབྲས་སྤུངས། ཨ་ནི་དགའ་ལྡན་སེ་ར་ལ་ནི་གདན་ས་ཆེན་མོ་གསུམ་གྱི་ཐོག་ལ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ད་ལྟའི་བར་དུ་ཨ་ནི་ཡོན་ཚད་བཀའ་པོད་ལྔའི་ཐོག་ལ་དངོས་གནས་དྲང་གནས་ཀྱི་ཨ་ནི་ད་དེ་འདྲའི་གི་མཚན་ཉིད་ཀྱི་བསླབ་པ་སློབ་གཉེར་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་གནང་ཡོད། ཕྱིན་གནང་མཁན་རིན་པོ་ཆེ་ཁོ་ན་ཆགས་བསྡད་ཡོད་རེད་རོ། དངོས་གནས་དྲང་གནས་ཡོད་རེད། སོང་ཙང་ག་དུས་ན་ང་ཚོ་དེ་ཐོག་ལ་བསླབ་པ་སློབ་གཉེར་ང་ཚོ་རང་ང་རང་འདྲ་བོ་ཡིན་ན་ད་བསླབ་པ་སློབ་གཉེར་བྱེད་དུ་ཡོད། ད་གདན་ས་འདི་ལ་སླེབས་ནས་མ་གཏོགས་ངས་དེ་ནི་ཡོན་ཚད་བཀའ་པོད་ལྔ་ལ་དེ་ག་འདྲ་ཡིན། མཚན་ཉིད་རིག་པ་ལ་དེ་ག་འདྲ་ཡིན་ན་དེ་ངས་དེ་ནི་ངས་ཞེ་པོ་ཅིག་ཤེས་ཐུབ་མ་སོང་རོ། ད་འདི་ལ་ནི་ན་སོ་སོ་སྦྱངས་ཚར་རེད། ད་ལོ་ངོ་ད་ང་ད་ལྟའི་འདྲ་བོ་ང་རང་འདྲ་བོ་འཛིན་གྲྭ་འདྲ་བོ་ཡིན་ན་ད་ཨ་ནི་མཛོད་འདྲ་བོ་རེད། སླེབས་ཚར་རེད། མཛོད་ལ་ཐ་མ་འདྲ་བོ་རེད། རྩ་བའི་བླ་མ་ཁོང་ཚོ་ནང་བཞིན་འདི་ན་ཅིག་འཛམ་གླིང་འདི་ནང་ལ་ཕེབས་མེད་པ་ཡིན་ན། དེ་ནི་ང་ཚོ་ལ་ད་ལྟའི་ད་ཡོན་ཚད་བཀའ་པོད་ལྔ་སྦྱང་ཡས་ཀྱི་གོ་སྐབས་འདྲ་བོ་དེ་ག་ལ་རག་གི་རེད། སྤྱིར་བཏང་ང་རང་ཞེ་པོ་ཅིག་བསོད་ནམས་ཆེན་པོ་དྲན་གྱི་ཡོད་རོ། སོང་ཙང་དཔེ་འདི་ང་རང་གིས་དེ་འདྲ་དྲན་གྱི་ཡོད། ད་ང་རང་འདྲ་བོ་ན་ནི་ད་འཛིན་གྲྭ་འདྲ་བོ་ན་ཐ་མ་འདྲ་བོ་སླེབས་ཚར་སོང་རོ། མཛོད་ལགས་སོ་ད་ཐ་མ་རེད། སྤྱིར་བཏང་ང་ཚོ་ཡོན་ཚད་བཀའ་པོད་ལྔ་ལ་འོང་དུས་ཁོ་ལ་ལོ་ལ་རིམ་པ་རིམ་པ་འདྲ་བོ་ཅིག་བཟོ་བཞག་ཡོད་རེད། སོང་ཙང་ད་ཨ་ནི་མཛོད་ལ་ད་ཐ་མ་ཐ་མ་འདྲ་བོ་སླེབས་ཚར་རེད། ད་དེ་འོག་ལ་དམིགས་བསལ་གྱི་དེ་ནི་ཡང་དེ་ཡོད་མ་རེད། སོང་ཙང་དེ་ནི་ད་མཛོད་ཅིག་དེ་ག་ལ་དེ་ནི་ད་མཛོད་གཉིས་པ་ཐོན་འགྲོ། ད་ཐ་མ་དེ་མཛོད་དེ་རེད། མཛོད་ཐོན་ན་དེ་ནི་རྩ་བའི་འཛིན་གྲྭ་འདྲ་བོ་ཅིག་ཐོན་འགྲོ་གི་རེད་རོ། སོང་ཙང་རིན་པོ་ཆེ་ཡོན་ཚད་བཀའ་པོད་ལྔ་རྩ་བ་ཐུག་ས་ཨ་ནི་གཙོ་བོ་དེ་དངོས་གནས་དྲང་གནས་གོང་ས་མཆོག་ཆགས་བསྡད་ཡོད་རེད། ང་ཚོ་མཇལ་ཡས་གོ་སྐབས་རག་ཡས་ཀྱི་ཨ་ནི་རྩ་བ་གཙོ་བོ་དེ་རིན་པོ་ཆེ་ཆགས་བསྡད་ཡོད་རེད་རོ། སོང་ཙང་ད་དེ་རིང་རིན་པོ་ཆེ་སྐུ་ཨ་ནི་སྐུའི་ཨ་ནི་འཁྲུངས་སྐར་ཉིན་མོ་ཡིན་པ་སོང་ཙང་ད་རིན་པོ་ཆེ་སྐུ་ཞབས་པད་བརྟན་ཡ་དང་འཛམ་གླིང་ལ་ཨ་ནི་ཡང་བསྐྱར་ཨ་ནི་ང་རང་ཚོ་ལ་ཨ་ནི་གསུང་ཆོས་རབ་དང་རིམ་པ་བཞིན་དུ་ཨ་ནི་གནང་ཐུབ་ཡ་དང་གསལ་ཐུབ་ཡ་དང་། འོ་ད་དེ་འདྲའི་ང་རང་ཚོ་གི་ཨ་ནི་སྨོན་ལམ་ཞུ་ཡ་རེད་ཞུ་ཡ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཉིན་མོ་ཆ་ཚང་ལ་སྐྱིད་པོ་ཡོང་ཡ་གི་རེ་བ་ཡོད། ཆ་ཚང་ལ་བཀྲ་ཤིས་བདེ་ལེགས། སྐུ་མགྲོན་རྣམ་པ་གཙོ་བྱས་པའི་ཨ་ནི་ངའི་དེ་རིང་འདིར་ཨ་ནི་ཆེད་ལས་ཆེན་པོ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་ཨ་ནི་འདུས་མང་ཡོངས་ཀྱི་ཚབ་བྱས་ནས་ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདིར་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་མཆོག་ནི་དགུང་གྲངས་90་ལ་ཕེབས་ཏེ་དགུ་བཅུའི་གོ་སྟོན་དང་འབྲེལ་བའི་འཁྲུངས་སྐར་ལ་ཕེབས་ཏེ་སྐུ་མགྲོན་རྣམ་པ་ད་སྐུ་མགྲོན་གཙོ་བོ་ཨ་ནི་དགེ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཨ་ནི་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་དཔལ་བཟང་པོ་མཆོག་དང་ཨ་ནི་འབྲས་སྤུངས་ཁྲི་པ་རིན་པོ་ཆེ་ཨ་ནི་རྟོགས་ལྡན་རིན་པོ་ཆེ་མཆོག་དང་ཨ་ནི་འབྲས་སྤུངས་ཁྲི་ཟུར་ཨ་ནི་དགེ་དཀོན་མཆོག་དཔག་བསམ་མཆོག་དང་ཨ་ནི་གདན་ས་ཁག་གི་ཨ་ནི་མཁན་པོ་རྣམ་པ་དང་ཨ་ནི་མཁན་ཟུར་རྣམ་པ་ཨ་ནི་ས་གནས་འགོ་འཛིན་དང་ཨ་ནི་ལས་རོགས་རྣམ་པ། དེ་ནས་ད་ཆེད་དུ་འདི་ལ་ཕེབས་པའི་སྐུ་མགྲོན་རྣམ་པ་དང་ནང་སྒོས་སུ་ལྷག་པར་དུ་ཨ་ནི་ད་དམིགས་བསལ་ནས་ཕེབས་པའི་གནས་བརྟན་བགྲེས་སོང་རྣམ་པ་ད་བཀའ་དྲིན་ལྷག་པར་དུ་ཆེ་བའི་ཨ་ནི་བགྲེས་སོང་རྣམ་པ་གཙོ་བྱས་པའི་ཨ་ནི་རྣམ་པ་ཚང་མ་ལ་ ཨ་ནི་ཡང་བསྐྱར་རེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་གི་ཡོད། དེ་ནི།